ཨོ་དེ་ད་ལྟ་ནི་ཞོགས་ཀའི་ཆུ་ཚོད་8་དང་ཕྱེད་ཀ་ཙམ་ཁོ་ནི་ཉལ་དེ་ཤི་ད་རྗེས་ལ་སྙིང་རྗེ་ཆུ་ཚོད་11་ལ་ཨོན་ལན་ཀི་ལ་སི་ཡོད་གོ་ད། ཉལ་ད་ངོར་ལྟ་ད་སྙིང་རྗེ་ཕག་པ་འགྲོ་ཉལ་དེ་ཤི་ཁོ་རང་ད། ད་རྗེས་ལ་ཨོན་ལན་ཀི་ལ་སི་ཚོགས་ཡ་རེད་བྱེད་གོ། རེད་ད། ཞོགས་ཇ་རྒྱག་དུས་རེད་ཅེས་ཞོགས་ཇ། ཁོ་སྐད་མ་ཡིན་ལངས་ཚར་རེད་དེ་ལངས་ཚར་སོང་ཞོགས་ཇ་རྒྱག་དུས་རེད་ཅེས་ད་ནི། བྷི་རེག་ཕ་སི་ཊི་སྣུམ་འདྲ་བག་ལེབ་བཟོས་ཤག་ཅེས་མོ་རང་གིས་ལས་འགན་ཚུགས། ཨོ་ཡ། ཨོ་བོད་རིགས་སྤུན་ཟླ་ཡོངས་ལ་དུས་གསུམ་བདེ་ལེགས། ཡང་བསྐྱར་མཇལ་བར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ད་མ་བརྗེད་ཡུན་རིང་ཡིན། ཡུན་རིང་པོ་ཞིག་ཡིན་ང་ཚོ་བརྙན་ཐུང་བཟོ་ཡ་བྱུང་མ་སོང་། ད་ཁ་སང་ང་ཚོ་མུ་མཐུད་ནས་ཚུར་ཞིག་མང་ཚུར་ཞིག་གཏོང་ས་རེད། ང་ཅི་ཞིག་ད་ང་ཚོ་འདི་ཚང་མ་སྐམ་པོ་རྐྱང་རྐྱང་ཡོད་རོ། ཨ་ནི་ཀེམ་ར་ནང་ཤོང་མི་འདུག་ལྷན་རྒྱས་ཚོ་དགོངས་འགལ་མེད་ཞུས་ལ་ཡིན། ད་ཚང་མ་ཁ་ཤས་གདོང་པ་ཕྱེད་ཀ་འགྲོ་ད་ཁ་ཤས་གཟུགས་པོ་ཕྱེད་ཀ་འགྲོ་ཐིག་གི་འདུག་རོ། ཡང་ང་ར་རྒྱག་ཤོར་ད་སུ་སི་ཏེའོ་ད་སུ་སི་ཨ་མ་མ་སུ་སི་ལི་ཤི། ཁོ་འདྲི་འདྲི་ཞིག་འདྲི་ཞིག་ང་དེ་ག་ད་སུ་ཞིག་ཁྱོད་ཀེམ་ར་ཡག་པོ་ཐོན་ཞིག་ཁ་ལ་ནོ་ཡ། ཨོ་ལ་སོ། ལྷན་རྒྱས་ཡང་ཁྱོད་རང་ཕེན་ཡོད་རྒྱུ་འདྲ་ཡོད་ར་ཡང་ཁྱོད་ལྟ་ངན་གྲོ་ཡོད་འདྲ་འོང་དེ་ནི་ང་ངས་ཅིག་ཡོང་མ་ར་དོ་དོ་ཕེན་ཡོད་རེད་ང་ང་ཕེན་ཡོད་ར་ཨ་འདི་ར་ཅིག་འོང་དེ་ནི་ཚང་མ་སུ་སུ་ལྟ་ངན་ཡོད་ར་ཡ་འོང་དེ་ཚང་མ་འཐེན་ན་ཡག་པོ་རེད། ད་འོང་དེ་ཞུ་ཡ་ཡིན་ནི་ཁ་ཚིག་ནི་རྒྱུན་རིང་པོ་ཅིག་ཡིན་ནི་ཡིན་བརྙན་ཐུང་བཟོ་ཡ་བྱུང་མ་སོང་གང་ཚེ་འདི་ངས་བརྙན་ཐུང་གཉིས་གསུམ་ཞུ་ཡིན་སྡུག་ཅག་ཞུ་ཕ་ལོབ་འགྲོ་སོང་ཆེན་པིག་ཅར་མ་བཟོ་ན་རྒྱ་གར་བརྙན་ཐུང་མ་བཟོ་ན་ག་རེ་ཕ་ལོབ་སི་མོ་སི་ངན་ཨ། ཨ་ལེ་ལེ་འདི་ལྟ་མི་འདུག་སི་མོ་སི་ངན་ཞེ་དྲག་འབྱོར་མི་འདུག་ཆེན་སེམས་པ་ཞེ་དྲག་སྐྱོ་སོང་ཆེན་གང་ཚེ་ན་ང་འདི་ཕ་ལོབ་འགྲོ་ལ་ར་ཁ་ཅིག་ན་སོང་ རྒྱ་གར་མ་བཟོ་ན་མ་རྩ་ལོག་མ་སོང་ཆེན་འདི་ངས་བརྙན་ཐུང་ཁ་ཤས་ཅིག་འདུག་ད། ད་ལྟ་ཤེས་ན་ནམ་རྒྱུན་འགྲོ་སི་མོ་སི་ངན་འབྱོར་མི་འདུག་ནམ་རྒྱུན་ད་ཡ་ར་བདུན་ཕྲག་གཅིག་སྐོར་ལམ་སང་བར་6000 7000་བིའུ་ལ་འགྲོ་འདུག་ར་ཡ། ད་ཁ་སང་དུ་བུ་ཆུ་སུ་བདུན་ཕྲག་གཅིག་འགྲོ་ནས་ད་3000་ཙམ་མ་བྱུང་དེ་སེམས་པ་ཞུ་སྐྱོ་ནས་ཁོ་ར་ཐུག་ཟླ་བ་ང་གཉིས་ཆ་ཕར་ཚུར་ལྟ་ཁ་ལག་མ་ཟ་དཀོན་མཆོག་མཚན་ལ་གཉིད་མ་འཕྲོ་དཀོན་མཆོག་ཡ་ཨ་ལོ་རྒྱབ་ཕ་ལོ་རྒྱབ་སུ་ཨ་ལོ་ཟླ་བ་གཉིས་གང་ལ་ཨ་ལོ་རྒྱབ་ང་དབུགས་བཏང་མ་ཐུབ་དཀའ་ལས་ཞུ་ཐུབ་བ་བྱས་ཨ་ནི་ཨེ་འདྲ་བྱས་ནས་ལྷག་འདུག་ཨ་ནི་རྗེས་ལ་བསམ་བློ་འཁོར་སོང་སྙིང་རྗེ་ད་དེང་སང་བྱས་ནས་ད་རྒྱ་གར་ཡོང་མཁན་ཚོ་ནི་གནས་ཚུལ་སྐོར་དཔེ་ཛ་དྲག་པོ་སྙིང་རྗེ་དཀའ་ངལ་སྤྲད་དེ་རོ། གཟིགས་མོ་ཟེར་ཅིག་ད་ག་བ་དུས་ཚོད་མི་འདུག་ཁོང་ཚོ་ཁོ་རང་ཚོ་དཀའ་ངལ་སྤྲད་དེ་ཡོད་རེད། ཚང་མ་འོང་དེ་གི་ད་རྒྱ་གར་ཡོད་མཁན་ང་ཚོ་བོད་རིགས་སྤུན་ཟླ་དང་འོ་ནས་རྒྱ་གར་སྤུན་ཀྱག་ཡོད་རྒྱུ་ཚང་མ་ལ་འོ་ནི་སྐུ་གཟུགས་ལྕགས་པོ་བྱེད་རོགས་བྱེད་ལ་ཡིན་ཚང་མ་རོ་སྙིང་རྗེ། མི་དེ་འདྲའི་མང་པོ་གྲོངས་ཤག་ར་ཚང་མ་ཚང་མ་ལ་ནི་མ་ཎི་ཚིག་གཅིག་རོགས་བྱེད་ལ་ཡིན་མ་ཎི་པད་མོ་མ་ཎི་པད་མོ་མ་ཎི་པད་མོ་ལ་འདོ། བོད་པ་ཡིན་ན་རེད་རྒྱ་གར་ཡིན་ན་རེད་གྲོངས་རྒྱུ་ཚང་མ་ལ་འོ་ན་ཁོ་རང་མ་ཎི་རེ་རེ་ཚིག་རེ་རེ་བགྲང་རོགས་བྱེད་ལ་ཡིན་ང་རང་ཚོ་ཡུ་ཊུབ་ནང་ནས་མི་ཚང་མ་ལ་འོ་འདི་འབོད་སྐུལ་ཞུ་ཡ་ཡིན་ར་ཚང་མ་སྙིང་རྗེ། ད་གནས་ཚུལ་དཔེ་སྡུག་ཅག་ཆགས་བསྡད་འདུག་འོང་འདི་གི་འདི་མ་ཟད་ཕྱི་རྒྱལ་ཁག་ཡོད་མཁན་ཚང་མ་ཡ་སོ་སོ་ངོས་ནས་སྐུ་གཟུགས་ལྕགས་པོ་བྱེད་རོགས་བྱེད་ལན་དེང་སང་དུས་ཚོད་སྡུག་ཅག་འདི་ལ་འོང་འདི་ཞུ་ཡ་ཡིན་རོ། འོ་ནི་ད་ད་རིང་ང་ཚོའི་བརྙན་ཐུང་ག་རེ་བཟོས་ཡིན་ལབ་ན། ཨ་ནི་ད་སྙིང་རྗེ་སབ་སི་ཀ་རའི་བར་མང་པོ་ང་ཚོ་ནང་མི་ད་ཡུ་ཊུབ་ནང་མང་པོ་སོ་སོ་འབོད་སྐུལ་ཞུ་སོ་སོ་སྙིང་རྗེ་བསམ་ཚུལ་སྟོན་གྱི་འདུག་རོ། ཨེ་འདྲས་བཟོས་ན་ཡག་པོ་འདུག་ཨེ་འདྲས་བཟོས་ན་ཡག་པོ་འདུག་ལབ་འདུག་ཡ། ཨ་ནི་ཚང་མ་སྙིང་རྗེ་སོ་སོ་ཨའི་ཌི་ཡ་རེ་རེ་སྤྲད་ཀྱི་འདུག་ཁ་ཤས་ཀྱི་སྙིང་རྗེ་ཀོན་ཊེན་ཨ་ནི་ཆུ་འདྲ་མ་འདྲ་ད། ཆུ་གྲང་མོ་དང་བི་ནི་གར་དང་ཏྲེ་འདྲ་མ་འདྲ་ཨ་འདྲ་ཨ་འདྲ་སྟོན་གྱི་འདུག་འདི་ཚོས་བཟོ་འདོད་དེ་དཔེ་འདུག་རོ་ཡ། ཡང་སྙིང་རྗེ་ངེད་ཀྱི་མེ་ཕོ་བ་ནད་པ་རོ་ཧ་གོ་ཡ་ལེན་གྱི་འདུག་བོད་པ་ལབ་ཚང་མ་ཧ་གོ་ཡ་ཚང་མ་190་ཚང་མ་བུ་མོ་ཚང་མ་ཕོ་བ་ནད་པ་སུ་ཡོན་དགའ་བོ་རོ་འོང་དེ་ཨ་ནི་འོང་དེ་ཕྱི་དོན་ཁག་པོ་ཆགས་ཡ་རེད་གང་ཟེར་ན་བི་ནི་གར་དང་ག་ཚད་དང་མང་པོ་ཞིག་སྤྲད་འདུག་མོ་ཕྱི་ཚང་མ་རོ་ཡ། འོང་དེ་ནི་དགོངས་འགལ་མེད་ཞུས་ལས་ནི་ཁ་ཤས་སྙིང་རྗེ་ཁ་ཚ་བོ་རེ་མན་ཅེ་ལེན་ཇི་ཨེ་འདྲ་བྱེད་རོགས་བྱེད་ད་ཨ་འདྲ་ལས་དུས་ནི་ད་རིང་ང་ཚོ་གི་དེ་ནི་ཅེ་ལེན་ཇི་ཅིག་བཟོས་ཡོད་ར་འོང་དེ་ཁ་ནས་བེད། ད་མོག་མོག་ཅེ་ལེན་ཇི་མང་པོ་མཐོང་ཟིན་ན་མོག་མོག་དེ་རྦད་ཁག་ཁག་ཅིག་བཟོས་ཡིན་པ་ད་རིང་ང་ཚོ། ཨ་ནི་མོག་མོག་ག་འདྲ་ལབ་ན་ནང་ལོགས་ཤ་མེད་རྒྱུ་བྱས། སྔོ་ཚལ་རིགས་སུ་འདྲ་མི་འདྲ་ཡོད་རྒྱུ་བྱས་རོ། སུ་པན་སོགས་འདྲ་བོ་ད་ལྟ་ངས་རྗེས་ད་ལྟ་ང་ཚོ་བཟོས་སྟངས་དེ་སྟོན་དགོས་ར་ཁོ་ཚོ་ནང་ལོགས་ག་རེ་ག་བླུགས་ཡོད་མོག་མོག་འོ་འདི་ནི་ག་ལ་ཅེ་ལེན་ཇི་ཅིག་བཟོས་ཡིན་ནང་ལོགས་སུ་པན་བྱས། ཨ་ནི་ལེ་མོན་པགས་པ་ཡི་ཤུ་མེད་རྒྱུ་བྱས་ཨེ་འདྲ་འདྲ་བོ་བྱས་རོ། ལ་ཕུག་དམར་པོ་རིགས་སུ་འདྲ་བོ་དང་ཁག་ཏི་ཚོད་མ་རིགས་སུ་འདྲ་བོ་དང་། ཀེབ་སི་ཀམ་རྣམས་ད་ང་ཚོ་དེ། འོ་དེ་ད་ཁོ་ཟས་དཀའ་ལས་སྤྲད་ས་ར་ཨ་ནི་ཁོ་ད་ལྟ་སྙིང་རྗེ་དུས་ཚོད་མེད་ཀྱི་ཁོ་ད་ལྟ་ཨོན་ལན་ཀི་ལ་སི་ཚོགས་འགྲོ་ཡོད་ཨ། འོ་དེ་འགྲོ་རན་ད་ངས་ཁྱུག་ཟེར་ང་ཉིད་ཡང་ཁོ་དཀའ་ངལ་མང་པོ་ཡོད་ར་འོ་དེ་ཉིད་ཁོ་སྟོན་ཡ་ཅི་དེ་བཞག་ཡིན་པ། ཨ་ནི་འོ་དེ་ང་ཚོ་ཅེ་ལེན་ཇི་ཨེ་འདྲ་སྤྲད་ཡིན་ར། ང་ཚོ་ཨེ་འདྲ་བསྡུར་བ་ཡིན་ཇིང་ཅང་ང་ཚོ་12་ངམ་བསྡུར་གི་ཡ་འོ་དེ་འདྲ་བསྡུར། ཨ་ནི་ཤོར་མཁན་དེ་ཟ་ཡ་རེད་ཅེས་ཆ་ཚང་དེ་ཟ་ཡ་མ་རེད་ད་ཆ་ཚང་ཟ་ཡ་རེད། ཐོབ་མཁན་དེ་ཁོ་རང་སྐྱིད་པོ་ཕྱིན་བསྡད་རེད་ཨ་ནི་ཐོབ་མཁན་དེ་ཁོ་རང་ལ་སི་ལ་ནི་ཡང་། སར་པ་རའི་ཛི་ཡོད་རེད་ཅེས་ཡིན་ཁོ་རང་ཁེ་བཟང་རེད་ཐོབ་མཁན་དེ། འོ་དེ་ནི་ཅེ་ལེན་ཇི་དུ་རེད་ང་དང་སྐྱེ་དམན་བར་ལ། ཁོ་རང་ད་ནི་སའིཌ་ཨོ་ཌི་ཡེན་སི་རེད་ལ་ཡིན་པ་ཁོ་རང་རོ་ཞེ་དྲག་ཡོད་མ་རེད་ཡིན་ན་ཁོ་རང་ཕེན་ལ་ད་ཅིག་ལབ་དགོས་ཚིག་ཁ་ཤས་ཤིག་ལབ་མ་ཤེས་ད། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལ་ཡ་ད་ག་རེ་ཁྱེད་རང་གི་དགའ་བོ་ཡོད་རྒྱུ་ཡོད་རོགས་འོས་མང་པོ་རེད་ཁྱེད་རང་དགའ་བོ་ཡོད་རྒྱུ་དེ་ཚོར་ཅིག་ལབ་དགོས་ཚིག་ཁ་ཤས་ཅིག་གཟུགས་པོ་ལྕགས་པོ་བྱེད་འདི་ལབ་ཁོང་ཚོ་ན་ཚ་དེ་ཚོ་འདུག་ཅག་དོ་ཨ། ལབ་དོ། ནང་ལ་དེ་ར་ཕྱི་ལོགས་མ་དེ་ག་ན་ག་རེ་འདྲེ། ན་ཚ་འདི་དག་དེང་སང་བ་ནི། དེ་ཞུ་ཡག་པོ་ལ་ས་ཁོ་རང་གིས་ཚང་མ་ནང་ལ་བཞུགས་རོགས་བྱེད་ལ་ཁོ་རང་གིས་དོ་ཕྱི་ལོགས་མ་ཐོན་དེང་སང་ན་ཚ་སྡུག་ཅག་འདི་གིས་ནི་དཔེ་མི་སྲིད་ཉེན་ཁ་ཚ་བོ་རེད་ཤག་ལ། ཁོ་རང་ནི་རྟག་པར་ནང་བཞུགས་བཞུགས་པ་རེད་བཞུགས་ཀྱི་རྒྱུ་མཚན་མཐོང་གི་འདུག་ཁོ་རང་གི་འབྲས་བུ་དེ་བས་ནང་ཕྱི་ལོགས་ཁྱོན་ཐོན་གི་མ་ན་ཚ་མེད་དུས་ཐོན་གི་མ་རེད། ན་ཚ་ཡོད་དུས་ད་ག་བ་ཐོན་གི་ར་དེ་འདྲ་རེད་འོང་ན་ཚ་མེད་དུས་ནང་བཞུགས་བཞུགས་པ་རེད་ཁོ་རང་ད། འོང་དེ་འདྲ་རེད་ལྷན་རྒྱས་ཚང་མ་ལྕགས་པོ་བྱེད་རོགས་བྱེད་ལན་ཁུ་སུ་ར། ད་ང་ཚོ་གི་ཅེ་ལེན་ཇི་དེ་འགོ་བཙུགས་ཡ་ཡིན་ཚང་མ་ཐུགས་སྤྲོ་ཡོད་རེ་བ་ཡོད་ཨིན་གལ་སྲིད་ང་ཚོ་བརྙན་ཐུང་ནང་གཟིགས་མོ་གཟིགས་མཁན་གསར་པ་ཡིན་ན་སྐུ་མཁྱེན་སབ་སི་ཀ་རེབ་བྱེད་དྲན་མ་བརྗེད་རོགས་བྱེད་ལན་ཡིན་ད་ལྟ་བར་དུ་དཔེ་མི་སྲིད་རྒྱབ་སྐྱོར་ཡག་པོ་གནང་སོང་ཡིན་ནའི་ད་ལྟའི་མུ་མཐུད་ནས་སབ་སི་ཀ་རེབ་གང་མང་མང་དགའ་རྟགས་དང་ཀོ་མེན་ཀོ་མེན་བྲིས་དང་ཁྱོད་ཚོ་ཀོ་མེན་བྲིས་ལ་དཔེ་སྐྱིད་འདུག་སེམས་པ་ཡོད་སྐྱིད་འདུག་རོ། གཉིས་ནི་ཡག་པོ་ཀོ་མེན་གཉིས་ཡག་པོ་འདུག་ཀོ་མེན་མང་པོ་འབྱོར་ར་དེ་ད་ཞུ་ཟླ་བ་མ་ད་ཀོ་མེན་མང་པོ་ར་ར་སེམས་པ་ཡོད་སྐྱིད་འདུག་ཡ་ན་གི་ཚོ་ཀློག་བྱེད་ཉིད་ཁྱོད་ཚོའི་རྒྱབ་སྐྱོར་བྱེད་རྒྱུ་མཐོང་གོ་ར་ང་ར་ཚང་མ་ལ་ཡོད་ར་བཅས་མ་ཕྱིན་ངས་ལན་རྒྱག་ཐབས་ཤེས་བྱེད་ཀྱི་ཡོད། ཚང་མ་ཀོ་མེན་བྲིས་རྒྱུ་ཚང་མ་འདུག་ཨ་སྙིང་རྗེ་ཁོང་ཚོས་དཀའ་ལས་རྒྱག་བྲིས་གོ་ར་དུས་ཚོད་བཏོན་ནས་འདི་ནང་བཞིན་ང་རང་ཡིན་ནས་པའི་དུས་ཚོད་གང་བཏོན་བཏོན་ཐབས་ཤེས་བྱེད་འདུག་ཁྱེད་ཚང་མ་ལན་རྒྱག་ཐབས་ཤེས་བྱེད་ཀྱི་ཡོད། ཨ་ནི་མུ་མཐུད་ནས་ཀོ་མེན་དང་རྒྱབ་སྐྱོར་གནང་རོགས་བྱེད་ལབ་ཡིན། ཡ་ཨ་ནི་ང་ཚོ་དུས་ཚོད་ཞེ་དྲག་མ་རེད། ང་ཚོ་ད་འགོ་བཙུགས་ཡ་སྙིང་རྗེ་ད་ང་སྐད་ཆ་མང་མང་འདུག་དོ་ཨ་ནི་ཁོང་ཚོ་ཉོབ་ཀྱི་འདུག་ཟེར་ཨ་ནི་ལྷན་རྒྱས་ཚོ་ལོས་ཉོབ་དགོས་ཨ་ནི་ང་ནང་མི་ནས་ཉོབ་ཀྱི་ཁོ་ཨོན་ལན་འགོ་བཙུགས་ཟེར་ཡ་ད་མགྱོགས་པོ་ཡིན་ད་ལྷན་རྒྱས་ཚོ་ཨོ་ལགས་སོ་ད་བ་ཏོ་སི་ནང་ད་པ་གི་ཏི་སི་ནང་ད་ཅི་ད་འགོ་བཙུགས། ལྷན་རྒྱས་ཚོ་ད་ད་རིང་ང་གཉིས་ཀྱི་ཅེ་ལེན་ཇི་དེ། དེ་ནང་དེ་འདྲ་འདྲ་ད་སྙིང་ཉེ་ལ་སོ་ཨ་ནི་ང་ཚོ་ད་རིང་མོག་མོག་ཅེ་ལེན་ཇི་རེད། ཡིན་ནའི་མོག་མོག་དེ་ནམ་རྒྱུན་འགྲོ་མོག་མོག་མ་རེད་ད། མོག་མོག་ནང་ལོགས་ག་རེ་ཡོད་ལབ་ན། གཅིག་དེ་དེ་ལ་ཝུ་དམར་པོ། གཅིག་དེ་ད་ལིམ་བུ། ལིམ་བུ། ད་ང་ཚོ་བོད་པའི་ཁ་ལ་ནི་གང་ཞིག་ནི་ཁྱོད་ཚོ་ཧ་གོ་ན་ཀོ་མེན་ནང་བྲིས་ཤོག་རོགས་བྱས་ལ་གོ་ཞིག་ལིམ་བུ་ལ་ག་རེ་ལབ་ཀྱི་ལེ་མོན་ཨིན་ཇི་ལེ་མོན་ལབ་ར། རྒྱ་གར་ལིམ་བུ་ལིམ་བུ་ལབ་ཀྱི་ད། ལིམ་བུ། བོད་པའི་ཆུ་སྐྱུར་མོ་ཡིན་ག་རེ་ཧ་གོ་མ་སོང་། འདི་ཁག་ཏི་ཚོད་མ། ར། འདི་སུ་ཝིན་འདི་རེད་སུ་ཝིན་ད་ལྟ་འདི་འདྲ་ཡོད། སུ་ཝིན་འདི་འདྲ་འདི་མ་ར་ཨ་ལེ། ནག་པོ་སུ་ཝིན་རེད་ཟེར་ནག་པོ་ཡོད་མི་ནག་པོ་ལུང་པ་ཡོད་མི་རིགས་ནག་པོ་གི་སུ་ཝིན་འདི་འདྲ་ཆུང་ཆུང་ཞིག་གི་ཡོད་ཁ་ཚ་བོ་ཞིག་འོང་འདི་རེད་ར། འདི་ཙོང་རེད། ཙོང་། འདི་སྒོག་པ། འདི་འདི་སྒ་སྨུག་སྒ་སྨུག་ཨ་དི་རག་ལི་དོ་སྒ་སྨུག་ཇིན་ཇར་ཨིན་ཇི་ཡིན་ན། འདི་ཀེབ་སི་ཀམ། ཀེབ་སི་ཀམ་ཨིན་ཇི་ཡིན་ན་ཀེབ་སི་ཀམ་རྒྱ་གར་ནི་ཤིམ་ལ་མིར་ཆི་བོད་པ་ཡིན་ན་ད་སུ་ཝིན་རྡོག་རྡོག་ཆེན་པོ་ལབ་ཡོད་ན་ག་རེ་ནང་འདི། ཨ་ནི་ཁྱེད་རྣམ་པ་སྐུ་མཁྱེན་ཧ་གོ་ཡིན་ན་ཀོ་མེན་ནང་སྤྲད་ཕུལ་བཞག་རོགས་བྱེད་ལབ་ཡིན། འདི་ཀེབ་སི་ཀམ་བྱས་ཨ་ནི་ལིམ་བུ་ལ་བོད་སྐད་ག་ལ་ཡོད་སྐུ་མཁྱེན་ཁྱེད་རང་ཚོ་ཕུལ་བཞག་རོགས་བྱེད་ལབ་ཡིན་པ། ད་རིང་ང་ཚོ་མོག་མོག་ནང་ལོགས་ཚང་མ་འོ་འདི་འདྲ་བྱས་ཤ་མེད་རྒྱུ་བྱས་ཨེ་འདྲ་བླུགས་ཅེ་ལེན་ཇི་བྱས་ཡིན་པ། ཨ་ནི་དེ། ཨ་ཊ་དེ་ང་ཚོ་རྐང་ཚོ་སེའུ་བཟོས་ཡིན་པ་ཐུག་པོ་བཟོས་ཡིན་ཁ་ནང་ལོགས་མ་མཐོང་བ་བྱས་ནང་ལོགས་མཐོང་ན་ཧ་གོ་ར་ཡ། འོ་དེ་ནང་ལོགས་མ་མཐོང་བ་བྱས་ཡིན་པ་ཡ། ནང་ལོགས་མཐོང་གི་ད་དེ་ཀ་ལར་དེ་ཚང་མ་ཧ་གོ་འོ་དེ་སེའུ་བཟོས་ཡིན་པ་ཐུག་པོ་བྱས་ཡིན་པགས་པ་དང་ཐུག་བརྒྱབ། ནང་ལོགས་དེ་ཚོ་བླུགས་ང་གཉིས་ཟས་ར་ཧ་གོ་མ་ར། འོ་དེ་ཨ་ནི་ཤོར་ངེས་དེ་དོ་ཡ་ད་ཟ་མ་ཐུབ་ཚང་མ་ཟ་གོ་ར་ད་ཚང་མ་ཆ་ཚང་ཟ་མ་ཐུབ་ན་ཤོར་ངེས་དེ། དེ་འདྲའི་ཟས་རེད་ཅེས་ཐོབ་ངེས་དེ་ཁོ་རང་ཐོབ་ངེས་དེ་ཁོ་རང་ཉལ་བ་ཁུར་ཉལ་བ་ད། དེ་ཡང་མིན་འདི་ཟ་ལེ་གི་རེད་ཡང་མིན་ན་ཁག་འདི་ཟ་ལེ་གི་རེད་རྗེན་པ་ཁོ་ར་ད། ཙོང་རྗེན་པ་སྒོག་པ་རྗེན་པ་ཨ་ནི་ལིམ་བུ་རྗེན་པ་ཨ་ནི་ཟ་ཞེས་འདི་ནང་སྡུག་ཤོས་དེ་སྡུག་ཤོས་དེ་ཅིས་ད་ཅིས་ད་འདི་ད་འོ་ན་ཁོ་ར་ཀུན་སྤྱོད་གསུམ་ཧ་གོ་ཡོད། ནག་པོ་ད་ཨ་ནི་འདི་འདྲའི་རྒྱ་གར་འདི་ཡོད་ཡ་ནག་པོ་རྒྱ་གར་འདི་འདྲའི་འདྲེས་ནས་ཡོད་ར་ཏུ་རི་དྲི་མ་བཏང་སྐྱོན་ད་འོ་ནི་འདྲ་འདི་ཅིས་སི་ད་ད་ཡ་དྲི་མ་དེ་འདྲའི་ངར་པ་ཨ་མ་ཀུན་སྤྱོད། འོ་འདི་འདྲ་འདྲ་ཞིག་ཏུ་འོ་འདི་ཟ་བཅུ་ཡར་ད་ད་ཤོར་ངེས་འདི་ལ་ཡ་ད་ཐོབ་ངེས་འདི་ཉེ་བ། འོ་འདི་ནི་བཏང་ཡ་རེད་ལྷན་རྒྱས་ཚོ་ཨ་ནི་ཚང་མ་ཐུགས་སྤྲོ་ཡིན་རེ་བ་ཡ་རྗེས་ལ་ང་ཚོ་ཅ་ལག་མུ་མཐུད་ནས་ཤུ་རེ་གཅིག་རེ་མོག་མོག་བཟོས་ཚར་ཡི་རོ་དེ་ད་རྒྱ་ད་རྒྱ་ཤུན་པ་ཡིན་ད་ལོ་ལྷན་རྒྱས་ཚོ། གཅིག་ནང་ཚ་ཡི་མང་པོར་ཁྱོད་དོ་ཉོ་ར་ན། གཅིག་ནང་ཚ་ཞུ་ལུ་ཡ་རེད་རོ། ད་ཡར་ད་ང་ཚོ་ད་འོ་འདི་ཡིན་ལྷན་རྒྱས་ཚོ་མུ་མཐུད་ནས་ཤུ་རེ་གཅིག་ཞུ་ཡ་ཡིན། པིས་པིས་པིས་འདི་ཡིན་ད་ཚང་མ་ལོ་ལྷན་རྒྱས་ཚོ། ཅེ་ལེན་ཇི་མ་ཚང་ཉེ་ཁོར་མོ་ནི་རྒྱུ་མོ་རིན་དེ་ད། ཅེ་ལེན་ཇི་མ་བཟོས་ཉེན་ད་མོ་རང་ཧང་སང་ད་ད་ལྟ་ནི་མོ་རང་ཤོ་རེ་གི་མཐར་སྐྱོད་དེ་ཤི་མོ་རང་ཤོ་རེ་གི་ད་ལྟ་ནི། ཅེ་ལེན་ཇི་མ་ཚང་རིང་མོ་རང་ཤོ་རེ་གི་ད་མཐར་ཁྱོད་དེ་ཁུ་ཚོ་ཧང་སང་རི་དེ་ཤ་ཅེ་ལྷན་རྒྱས་ཚོ། ད་མོག་མོག་བཟོས་ད་བཟོས་བཞིན་པ་ག་ལ་རེད་ད་མོག་མོག་ཨིན་པོ་རོ་གེ་སི་ད་དེ་འགྲོ་དེ་ད་མོག་མོག་བཟོས་བཞིན་ནི་ད་དེ། ད་ནང་ལོགས་ག་རེ་ག་རེ་ཡོད་མེད་ད་ལྷན་རྒྱས་ཚོ་ཧ་གོ་རོགས་ཨ་ནི། འོ་འདི་རེད་ཨ་ནི་ཐོབ་ངེས་བརྗོད་རོགས་ཐོབ་ངེས་འདི་ལ་འོ་ནི་ཁོ་རང་ཡང་ལཱ་སི་ལ་སར་པ་རའི་ཛི་ཡོད་ད་སར་པ་རའི་ཛི། ཨ་ནི་འོ་འདི་རྗེས་ལ་ཁྱེད་རྣམ་པ་ཧ་གོ་རེད། ད་དེ་མོ་ན་བཟོས་དེ་ཤ་ཌའི་མོན་ཌི་སྤྲད་མ་རེད་ཁྱོད་ཁོ་ལ། ད་ཐོབ་ངེས་ད་རྡོ་རྗེ་ཕ་ལམ་སྤྲད་དགོས་ཡོད་ན་གསེར་སྤྲད་དགོས་ཡོད་ན་དངུལ་སྤྲད་དགོས་ན་ཟངས་སྤྲད་དགོས་ན་ད་ག་རེ་སྤྲད་དགོས་ན་ད་དེ། ཨ་ནི། ད་འདི་ཁྱེད་ཚོ་འདུག་ཅེ་འདི་ཀུན་སྤྱོད་གསུམ་ཆུ་ཆུ་འདུག་འདུག་ག་རེ་ད་ཁྱེད་ཚོ་ཙི་ཙི་འགྲོ་ཁྱེད་ཚོ་ཆགས་སོང་ཅེ། ད་ཟེར་དུས་རེད་ཅེ་ལྷན་རྒྱས་ཚོ་ད་ད་རིང་བྲོ་བ་ད་མྱངས་རེད། ཁྱེད་ཚོ་ད་ལོ་ལགས་ལ་ག་འདྲ་བྱེད་ཀྱི་འདུག་ལྷན་རྒྱས་ཚོ་ཅེ། ད་ད་ལོ་ད་དེ་ད་དེ། འོ་ལགས་སོ་ལྷན་རྒྱས་ཚོ་ད་དེ་ད་དེ་ཁྱི་ཡོད་ད། ད་ཚུར་ཤོག་ཁ་པི་ད། ད་དེ་མོ་མོ་ལྟ་ལྷན་རྒྱས་ཚོ་མོ་མོ་བཞེས་རེད་བྱས་འོ་ད། མོ་མོ་མཐོང་བ་ལ་བྲོས་ཡས་རེད་བྱས་ཏེ། མོ་མོ་ང་ཚོ་རྐང་མཛུབ་པགས་པ་སེའུ་བཟོས་པ། རྐང་མཛུབ་པགས་པ་སེའུ་བཟོས་ཡིན་ད་ཚེ་ན་དཀར་པོ་བཟོས་ན་ནང་ལོགས་མཐོང་གི་འདུག་ཤིང་། འོ་འདི་གི་ནང་ལོགས་ག་རེ་ཧ་གོ་མ་རེད་ད་དེ། ད་འདི་ཟ་ཡ་རེད་ཅེ། ག་སེ་ལུང་པ་ཅི་ལ། ཁ་བིར་གི་ར་ཚ་བེ། ད་འདི་ནང་ལོགས་ཚང་མ་ད་ནི་ང་ཚོ་སྟོན་ས་བརྙན་ཐུང་ནང་ལ་ག་རེ་ག་རེ་ཡོད་མེད་འདི་ཚང་མ་ཡོད་དེ་ག་ཤེད་ན་སུ་ཡོད་རེད་ག་ཤེད་ལའུ་མའོ་ཡོད་རེད་ག་ཤེད་ད་ལ་འདྲ་མ་འདྲ་ཡོད་རེད་ད་ལིམ་བུ་ད་འདྲ་མ་འདྲ་ཡོད་རེད། ད་ཤོར་གི་རེད། ཆ་ཚང་ཟ་བར་ད་ང་ཚོ་ད། ཐོབ་ངེས་རེད་སི་ཀི་རེད་བེ་ཤེད། ཐོབ་ངེས་འདི་དེ་ལ་སར་པ་རའི་ཛི་ཡོད་རེད་ཅེ་ཡིན། འོ་འདི་རེད་ཅེ་ད། ཨ་ནི་ཤོར་ངེས་ཧ་གོ་ཡོད་དེ། ཤོར་ངེས་ཉེ་བ་ལྷན་རྒྱས་ཚོ་སྲིད་ན་དེ། དེ་འདྲ་དོ། སུ་ཡིན་འདི་ཚང་མ་ཟས་རེད། ཨ་ལྟོས་དེ། ཨ་ནི་བཙོང་རྗེན་པ་ཡོད་རེད། ཁ་བི་ཚང་མ་རྗེན་པ་ཡོད་རེད། ལིམ་བུ་རྗེན་པ་སྒོག་པ་རྗེན་པ། འདི་ཚང་མ་ཟ་བ་རེད། ཨ་འདི་ད་ཁ་པེ་མེད་ནང་ནང་ཚང་མ་དྲི་མ་རྒྱང་སར་དོ། ངེད་གཉིས་ནི་ཞུས་སོ་འདི་ཅིས་དེ། ནག་པོ་དང་རྒྱ་གར་གཉིས་འདྲེས་ནས་ཏུ་རི་དྲི་མ་བརྗོད་འོ་འདི་དྲི་མ་གཅིག་པ་གཅིག་སང་ཞིག་གོང་ཆོག་འོ་འདི་འདྲ་རེད་ཅེ། ཡ་ད་ཁོ་ཚོས་ཁོ་ར་ད་རིང་རེ་ཕ་རི་རེད་ཅེ། ང་ཚོའི་གི་ལྟ་ངན། ད་ཁོ་ཨོན་ལན་འཛིན་གྲྭ་ཚོགས་རིང་ཞིག་ཉི་ཁོ་ཞིག་ད་དུས་ཚོད་ཡོད་མ་རེད་བ་ལྷན་རྒྱས་ཚོ། གཉིས་པ་ལ་ཞིབ་ལྟ་གི་ད་ཕྱི་མི་ད་གི་རང་། ཡ་ཡ། ད་ང་ཚོའི་ད་སྙིང་རྗེ་ང་ཚོའི་སྔོན་མ་དུས་རབས་སྔོན་མ་ཡི་མི་རོ་འོ་འདི་གི་ཇིན་ཇང་ཇང་ལ་སྔོན་མ་ང་ཚོས་བལྟས་ཏེ་འོ་ར་དེང་སང་སྙིང་རྗེ་ཕྲུ་གུ་དེ་ཚོ་ཨ་ནི་ཁ་རེ་ rock scissor paper ལས་ཨེ་འདྲ་ང་ཚོ་ཤེས་ཀྱི་མེད་འོ་འདི་གི་ད་ང་ཚོ་སྔོན་མ་དུས་ཚོད་འདི་འདྲ་ལོ་འོ་འདི་འདྲ་མ་མ་ཤོག་ཐོ་ཡ་ཏིས་ཏོ་ཏིས་ཀར་ཆི་ད། ཁ་ལས་ལ་ད། ཨ་མ་གཅིག་ལས་ལོ་སི་ཀི་རེཊ་གཅིག་ལས་ཏིས་ཀ་ལོ་ལྷན་རྒྱས་ཚོ་ཏིས་ཀ་ཆི་ད་ལ་སོང་། ཨོ་ལྷན་རྒྱས་ཚོ་དགོངས་དག་ལོ་མོ་རང་ཤུལ་ལས་སོང་མོ་རང་མིག་ནོར་སྐྱོར་ཤག་ང་ཚོ་ན་ཁ་བོ་ལས་མི་འདུག་ལ་སྟར་ཀྱོག་ཀྱོག་ཀྱོག་ང་ཚོ་ཁ་ཐུག་ཏག་ཏག་བསྡད་ཤག་ལ་ད་སུ་ཤོག་མ་མ་སུ་སུ་ལུས་ཏེ། ཨ་རེ་ད་ང་ཚོ་སའི་སི་འདི་འདུག་འདི་ཀེམ་ར་འདི་མ་རེད། ཡིན་ན་ད་ཤོག་ད་ཤོག་ད་ཤོག་ད་ལྟ་མ་ཞག་པོ་ཞིག་སུ་དྲང་པོ་དྲང་པོ་མ་ཤེས་འདི་པར་དེ་རེད་ང་ཚོ་ཤོག་ན་ཡོད། ཇིང་ཇང་ཇང་ཝེ་གི་ལི་གི་ལི། ཀུ་ལུ་ཀུ་ལུ་རེད། ཨ་ལས་ནོར་ཞིག་ཀུ་ལུ་ཀུ་ལུ་རེད་ཞིག་གོ་ད་ལ། ད་ཟེར་བས་དེ་མཆོད་ཁང་ལ་ཡོང་ནས་འདུག་གི་རེད། ད་དེ་མཆོད་ཁང་ནང་ཡིན་ད་འོང་ད་ལྷན་རྒྱས་ཚོ། ཇིང་ཇང་ཇང་ཝེ་ཀུ་ལུ་ཀུ་ལུ་ཕིས། སུའི། ཨ་ག་རེ། ཇིང་ཇང་ཇང་ཝེ་ཀུ་ལུ་ཀུ་ལུ་ཕིས། ཇིང་ཇང་ཇང་ཝེ་ཀུ་ལུ་ཀུ་ལུ་ཕིས། ཨ་ལེ་ཅི་ལེ་ཅི་ད་ལེ་ཅི་ད། ཇིང་ཇང་ཇང་ཝེ་ཀུ་ལུ་ཕིས་རེད། ལེ་ཅི། མ་མ་ལེ་ཅི་ད་ང་ལེ་ཅི་ད་ཀེམ་ར་ལྟ་ཡར་གོ་ནི་ད་གོ་ནི། ཇ་ཇི་ཇ་ཝེ་སི་སི་ཨ་དེ་ག་ལོ་ང་དེ་མ་ཅི་ཀུ་ལུ་ཀུ་ལུ་ཕིས་ཨ་ཟླ་བ་ཚིག་ཚོགས་ལ་ཡིན་ད། ཇིང་ཇང་ཇང་ཝེ་ཀུ་ལུ་ཀུ་ལུ་ཕིས། དེ་ཨ་དེ་དེ་ཁ་ས་ཡོད་པ་མ་ཡིན་ལ་ས་ལ་ལ་ས་ས་ས་ཡོད་པའི་གང་ཚ་ཟེར་དེ་ཁྱོད་ཟེར་མི་ལས་མ་ལ་གང་ཚ་ཟེར་ཨ་འདི་འདི་གི་བྲོ་བ་དེ་ག་རི་ག་ཅིག་བཟོས་ཤིང་པུ་ལས་མེད་ན་སྨྱོན་པ་རེད་ལས་ཡིན་ན་དེ་ཡིན་ལས། འདི་འདི་སྐྲག་ཏོ་ཁ་བོ་དེ་ལྷན་རྒྱས་ཚོ་འདི་ཟེར་ཡིན་ར། མཆོད་པ་ཕུལ། ཨོ། ད་མ་ལ་མ་སངས་རྒྱས་ལ་མ་སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ། ལོ་སོ་དང་ད་མཆོད་ཁང་ནང་ཡོད་ཕ་ཡི་ཁ་འཛིན་ནང་ཁོ་འཛིན་གྲྭ་ཚོགས་པའི་ཨོན་ལན་ངོ་འདི་དེ་ཚོགས་ཡོད། ད་འདི་ལྟ་ཡིན་ད་ད། ངས་ལྷན་རྒྱས་ཚོ་བཙོང་ར་ཞིག་བཙོང་། བཙོང་ར་ཞག་ལྷན་རྒྱས་ཚོ་བཙོང་བཙོང་ད་ནམ་རྒྱུན་ཟ་བ་ཁ་མི་འདུག་ཞིམ་པོ་ཞོ་བྱུང་སོང་། ཁྱོད་འདི་ནི་མ་ཡ་ནས་ཞིམ་ལེན་ཞིག་ཡོད་ཁ་རེ་གདམ་གི། ཡག་པོ་ལྟ་མ་རེ་ཕིན་ཚོ་མ་ཞིག་སུ་ཤོར་ན་མི་ནི་ཧ་ལས་ར་ཟ་ཡ། ར་ཕིན་དེ་ཡོད་ལ། རེ་ཕིན་ཡག་པོ་ཞིག་ལྟ་མི། པེ་ནི་སི་ཞིམ་པོ་འདི་པེ་ནི་སི་ཞིམ་པོ། རང་གཉིས་པ་རང་གཉིས་པ། ཁྱབ་སོང་ར་ཁྱི། ཁྱབ་སོང་ར། ས་ཆ་ལ་དང་པོ། ཉེ་བ་གང་དུ་བྱེད་ད་བྱེད་མི་ལས་མ་མེད། ཆ་ཚང་ཟ་བར་དུ་མོ་མོ་དོ། ཆ་ཚང་ཟ་བར་ཆ་ག་ས་ན་བྱ་ཡ་འདུག་མ་ཉེ་བ་རེད་ལ་ཟ་མ་ཡོང་གི། ཤོར་ཉེ་དེ་ཆ་ཚང་ཟ་ཡ་བཞག་འགྲོ་ཅི་དང་ལྟ་མི་འདུག་ཡ་ཡ་ཡ་འོ་ཡིན་མགྱོགས་མགྱོགས་ད་ཁོ་ཇི་ལྟར་འགྲོ་ཇི་ལྟར་འདུག་ཡ་འོ་འདི། ངེད་ལ་ཇིང་ཇིང་ཇ་ཇི་ཇ། ཇ་ཇི་ཇ་ཝེ་སི། ཡེས་ད། ཁམས་འདུས་ཤོར་ནས། ཡང་སྐྱོ་ཤོར་སོང་ལྷན་རྒྱས་ཚོ་ཨ་ཙི་ད། ད་ཉམས་སོང་། ཁོ་ར་རྒྱལ་ཁ་ལ་ནས་ཁོ་ཡ་མིག་ཆུ་མ་ཆུ་ན་ཁོ་སྤྱང་པོ་ཤོར་ཡ། འདི་ད། ཨ་མོ་མོ་ཁོ་ར་རྒྱལ་མ་རང་། འདི་ད་ལ། ད་འདི་ཡང་སྐྲག་ཏོ་ཁ་བོ་ཞིག་འདུག་འདི་ཟ་ཡིན་ལྷན་རྒྱས་ཚོ། ཡག་པོ་ཞིག་ཟ་ཡག་པོ་ཞིག་ཟ། ཁར་དོ། ལ་བར་ད་ཕི་ལེ་བར་པ་པ། ཁར་དོ། ད་འདི་ཁ་རེད། ཁ་རེད། ད་ལྟའི་མི་མང་ལ་ག་རེ་བཤད་ག་རེ་བཤད། འདི་ཁག་འདི་ཁ་རེད་ཤི། ལྷན་རྒྱས་ཚོ་འདི་ཁག་འདི་ཚོ་མ་རེད་ཤག་ཁག་འདི། ད་ང་འདི་ཡ་ཡོད་ན་ཤོར་ཡ་སེམས་ཁྲལ་མི་འདུག་ཁག་འདི་ང་ཚོ་ཁོ། མི་ང་ཚོ་ངའི་གདོང་པ་མཐོང་དེ་མ་རེད་ལས་ཆགས་དེ། ཚུར་མཐོང་ལ། ཁག་འདི་ཚོ་མ་རེད་དེ། ད་མ་ཤོར་ཡོད་ཤི་ན་འདི་འདི་ན་འཛུལ་འགྲོ་ས་ཤི། སུའི་མེན་ལ་བླུགས་ཡོད་ཟེར་མོ་ཡོད་དོ། མེད་མེད་མེད་པ་པ་མེད་སུའི་མེན་མེད། ཨ་ནི་སུའི་མེན་ལ་ཁ་ར་ཁ་ཚོ། མ་མ་མཉམ་དུ་འདི་ཤར་འདི་རྐང་གཅིག་འབྲུ་གཅིག་འཛུལ་འགྱུར་ཁ་ཁྱེར། ད་ཁྱོད་འདི་འདི་འདི་ཟན་ད་ཁོ་ཡ་ཆི་སི་ད་ཁོ་ནམ་དུ་ཟེར་རོ་འདི། ཨ་མ་གཉིས་ཐོབ་ས། ཅིག་ད་ང་དགའི་བོར་མེད་ར། ཁ་གི་སོང་ན་ནམ་རྒྱུན་ང་ས་བར་ཐུག་མེད། གཉིས་ཐོབ་ས། ཁོ་འདི་ར། ཟི་རོ་ར། ཁ་འདི་ཚོ་ཡག་པོ་ཚོས་མ་ནང་དུ་ཡག་པོ་ཞིག་ཚོས་མ། པགས་པ་གཅིག་པུ་ཚོས་རྒྱུ་སུ་ཡོད་མ་འདི། ད་རང་ཐི་རེད། ཨ་མ་གཉིས་ཐོབ་སོང་། ཨ་མ་པ་གཉིས་ཡོད། ཨ་མ་གཉིས་ཐོབ་སོང་། པ་པ་པ་ཟི་རོ། དེ་ང་ར་ཟེར་ར་ཟེར། ད་སར་པ་རའི་ཛི་མོ་རང་ཡིན་ས་རེད་ཤི་ག་ད་ལ་ད་ལ། ཇ་ཇི་ཇ་ཝེ་ཀ་ལ་ལ་སི། ཇ་ཇི་ཇ་ཝེ་ཀ་ལ་ལ་སི། མ་མ་ལེ་ཅུ་མ་མ་ལེ་ཅུ། ཨ་ནི་ག་མ་མ་ལེ་ཅུ་ད་རེ་ཡག་པོ་ལྟ་མ་ཤུ། ཁོ་རང་ཡིན་ཁམས་ཅུ་ཅུ་ད་ལྷན་ཅུ་ཅུ་སི་ཡ་ལོ་ད་ད། ཁོ་མེ་ནང་ཁྲི་ཡ་ལོ། སུ་དྲང་པོ་ཞིག་འདུག་ང་ང་ཤོར་བ་མོ་ལས་ཤོར་འདུག་དེ་འདྲ། དེ་ད་རེས་ཇུས་ད་དེ་ད་རེས་ཇུས་ལེན་གི་འདུག་ནི་ནི། ད་རེས་ཇུས་བྱམས་འདྲེན་བྱ། བྱམས་འདྲེན་ལས་ཇུས་དེ་ཁོ་རང་། དེ་ལས་ཇུས་ད་ར་བྲེ། ཇ་ཇི་ཇ་ཝེ་ཀ་ལ་སི། ཡེ། ད་ཇུས་ད་དེ་མོ་དེ་ཏག་ཏག་ཡ་དེ། ད་ཟ་ཡ། ད་ཟ་ཟ། ང་ནི་ཟ་མི་ཤེས། གཅིག་ལྔ་གསུམ་བཞི་ལྔ་དྲུག་བདུན་བརྒྱད་ང་འདི་ཟ། མི་ཚང་མ་མོ་ར་ཟོས་ངེར་ཧ་གོ་ད་ལོ། མི་དེ་སེ་བ་ཁ་ནི་ཟོས་པ་ཟ་བ་འོ་འདི་ར་ནི། ད་མོ་པ་ཀ་ད་ལིང་བུ་ལེན་ད་ལིང་བུ་ལེན། མོ་མོ་ལེན་ད་ལོ། ད་ཟ་ལོ། ལིང་བུ་ལེན་ད་ལོ་པ་ཀ་གེ་རན་ཏི། ཁོང་ཚོས་མཆོད་པ་ཕུལ་དེ་ལ་ཚང་ཞིག་ད་ང་ཚོ་ཟེར། ག་རེ། གར་ལིག་ཨ་ན། སྒོག་པ་རེད། གར་ལིག་ག་གི་མར་སྒོག་པ་ལ་ན་ཇིན་ཇར་སྒོག་པ་འཇོམ་འཇོམ་ལ་ཡོད། ག་མོ་རེད་ཤག་ག་མོ་ཁེ་སི་མོ་ལ་ད། ག་མོ་ཁེ་སི་ར་ཚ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 ་ཡི་ཤི་གི་ཁ་ཚ་རེད་དེ་ཁ་ཚ་བོ་འདུག་གི་དེ། ག་མོ་དུ་ཨོ་ཟེར་འདི་སུ་གུར་ཕན་གྱིར་མོ་རང་ཐར་སོང་ཅན། ད་མོ་གཅིག་པ་པ་གཉིས། མ་རེད། ཨ་མ་གཉིས་ཡོད་རེད། ཨ་ནི་པ་པ་གཅིག་ཡོད། ཞུ་མ་པ་པ་ཤོར་རྒྱུ་གཉིས་ཡོད་རེད། མ་མ་ཤོར་རྒྱུ་གཅིག་ཨ་མ་གཅིག་ད་ཁྱོད་ཆུ་ཆུ་ད་གི་ད་ཕྱི་མ་ཞིག་པ་པ། དེ་ཡོད་ཁ་ཡོད་ཚོ་སི་པན་འགྲོ་རུ་ཁ་ཚ་རེད། ད་ང་འགྲོ་འདུག་བས། ད་ཉང་ད་དེ་བར་སྡུག་ཅག་ཡང་ལྷ་ཡར་ལྡན་གྱི་ཚོ་ད་ད་བས་རེད། བའི་བའི། ཨོན་ལན་ཀ་ལ་སི་ཡག་པོ་ཚོགས་པ་མོ་བལ་ཚང་མ་ཤ་ཚ་པ་བས་ལ། ཨ་ལས་ནི་ཡག་པོ་ཤ་མ་ཤི་ཏང་གུ་ཟེ་དེབ་ཏུ་བརྙན་སྟོན་བྱས་པ། ཡ་ད་ཁོ་འཛིན་གྲྭ་ཚོགས་དུ་ལྷན་རྒྱས་ཚོ་དགོངས་འགལ་མེད་ཡ་ཞུ་ཁོ་འགྲོ་སོང་བྱས། བའི་བའི་ལ་ད་ཁྱེད་ཕན་ཚུན་བའི་ལ་ཡག་པོ་ཞིག་སྙིང་རྗེ། བའི་བའི། ད་འགྲོ་སོང་སྙིང་རྗེ་ཁོ། ལྷན་རྒྱས་ཚོ་ཡ་ད། ད་ལོ་སི་ཏོ་ཡི་ལོ་སི་འདུག་ད་ང་གཉིས་ཤོར་མོ་གཅིག་ཤོར་ར། ཨ་ད་སི་པན་ཅི་པར་ཞིག་ཤོར་ཞིག་ཁ་ཚོ་ཅིག་ད་ཆུ་ད་ཧོ་ཏུང་ཡང་མ་ང་ལ་སི་མ་ཤི་རོ། ད་རིང་གི་ཙིང་ད་ད་ཤི་ཤོ། ཇ་ཇི་ཇ་ཝེ་སི་ཤི། ད་ནི་རྫུན་མ་ཡིན་ད་འགྲོ་ད་དེ་ད་ད་ཅི་ད་འགྲོ་ད་ཤོར་གི་རེད། ཁོ་ར་རྒྱ་ཡིན་ཁོ་ཅང་འདྲ་ད་འདི་ད་ཅི་གི་ད་འདི་ང་ཟ་དུས་ད་འདི་ང་། འདི་ལེབ་ལེབ་འགྲོ་ཤི་དུ་ལེ་གི་ཟ་ད་ལིམ་བུ་ལིམ་བུ་ལིམ་བུ། ད་ད་ལོ། མ་ར། མ་རེད། ཁ་ཚ་བོ་འགྲོ་ཤི་གི་ད་ར། ལིམ་བུ་མ་རེད་བ། ཡེ་ཤེས་ཀྱི། འདི་ནག་པོ་བཟོ་ཡས་འདི་ཟེར་གི། ནག་པོ་བཟོ་ཡས་འདི་ཟེར་གི་ཉོ། ད་ཉོ་ཟེར་གི་ས། ས་ས་ཆུ་མེད་ཟེར་གི་ར། ནག་པོ་བཟོ་ཡས་འདི་ཟེར་ལེན་གི་དོ། ཡ་མི་ནས་ཉེ་བ་བྱེད་འདི་ཚོ། འདི་ང་ས་ཐོ་ཡ་ཅེ་མི་འདུག་ཡ། འདི་ད་ཡ་འདི་པགས་པ་ཆགས་ཡོད་ར། ཨ་མ་ལེན་གི་ཚོ་སྨྱོན་པ་ཞིག་འདི། ས་ས་དོ་ཡོད། ཟ་རེད་ལེ། ང་གསུམ་ཤོར་ས་མོ་གཅིག་ཤི་མ་ཤམ་ད། ཡོ་ཡོ་ས་ཡི་དུས་ཚོད། ས་སའི་ཆེམ་འདུག་གི་ཁོ་ན་ཆུ་འདུག་ང་ཡོ་ཡོ་ས་ཡི། ང་འདི་ལ་སི། ང་ད་ལོ། ད་ས། བཞི་ཡོ་གཅིག་གཉིས་གསུམ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། བརྒྱད་ཀྱང་ཟས་ང་བདུན་ན། ང་གསུམ་ཤོར་མོ་གཅིག་ཤོར་ད་ལོ། ད་མོ་གཉིས་ཤོར་ད། ཧ་འདོད་འདི་འདི་འདི་ཁ་རེ་འདི་ག་ཇར་གི་འདི་ག་ཇར་རེ་ཧ་འདི། ག་མོ་ག་མོ། ག་མོ་ཞིག་ཁྲོ་འདི། ལ་མོ་ར་སྐེ། ཁེར་ཚང་ར། ནག་པོ་སུན་ཨེ་འདྲ་ཁ་ཚ་བོ་ལེན་གི་ཚོ། སུན་ཆུང་ཆུང་ཇོ་རེད། ང་ཚོ་རྒྱ་གར་ནང་འགྲོ་ལི་སུན་ཅིག་ལེན་གི་འོང་འགྲོ་ཇོ་ནག་པོ་བ་ཞིག་ཏོ། འོང་འདི་འགྲོ་ཟ་མོ་ཡིན། ཁོ་ག་ལེ་སུན་དང་ང་བས་ག་ལེ་སུན་ཁ་ཚ་ཇོ། སྨྱོན་པ་རེད་ད། ཇི་མི་ད་ད། ད་ང་གསུམ་མོ་གཉིས་ད་ལོ་ལེན་གི་ཚོ། མེ་མེ། མེ་མེ་ཁྱོད་ཤོར་ངེས་ཟེར་ད། རྫུན་མ་ལེན་ག་ལེ། ང་མགོ་ཡོད་པས། རྫུན་མ་ལེན་མགོ་ཡོད་མ་རེད་ད། རྫུན་མ་ལེན་ཅ་ལེན་ཅ་ལེན་ཤེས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 ་ད། མ་རེད་ད། ཤེས་ཤེས་ད། ཁོ་ད་པ་ད་ག་འདྲ་ལེན་ད་ད། དུས་ཚོད་མང་པོ་ཆགས་འགྲོ་ར་ལེན་གི་ཚོ། ག་ཡོད་ཟེར། ངས་ཁ་སུ་ཡག་པོ་གི་ཡོད། ལེན་གི་ཚོ་ཅེ་ལེན་དེ་ག་འདྲ་བྱུང་ཚོ་ཀོ་མེན་ནང་ཕུལ་ཡ་ལོག་པོ་ཆེ། ཨ་ནི་དུ་བ་ཐོན་ཞིག་ར། ཁ་ཐོག་ཤུ་དུ་ད་ཆུན་དུ་ངས་མེད་ལགས་མ་ཤེས་དོ་འོ་ནི། སྒོ་པར་ཟ་བ་ལ་ལགས་ལ། འོ་ནི་འདི་སུན་སར་སྒོ་ཟ་བ་ལ་ངས་དགུང་གསུམ་རེད་ཤག་སྒོ་ཟ་བ་ལ་ངས་ཁ་ཐོག་ན་དོ། ད་ཉེ་བ་མ་པམ་འགྲིག་སར་ང་འདི་ཅི་སི་གཏོང་བ་ཞེ་མེད་ཀྱི་འདུག་ ནག་པོ་དང་རྒྱ་གར་ཡི་འབྲེལ་རྒྱུ་ཏུ་རི་ཁྲི་མ་འགྲོ་བརྗོད་རུ་ཁོ་ཆུ་ཚོད་ཡོད་ཤེ་ན་ཁ་པེ་ལ་བ་མོ་གྲང་ལོ་ལུ་བ། ཏུ་རི་ཁ་པེ་རོ་ཨ། མགྲོན་པོ་ལེན་དང་ཡང་རུ་ཏུ་ནང་མི་ཚང་མ་ཏུ་རི་ཚ་ལ་ས་མེད་རེད། ཡིན་ནའི་ཡང་འདི་ཡ་ཚོས་ཟེར་ར་ཡོད་ཞིམ་པོ་བྲོ་ང་ཡོད་ཚོ་ཡོད་ཞིམ་པོ་འདུག་ད་ང་འདི་ད་དགའ་ཡི་མེད་ཅིག་ང་འདི་ད་བུ་མོ་ཡོད་དྲི་མ་སྙོམས་པར་དྲི་མ་སྙོམས་པ། ཟ་ཐུང་འདུག་ག་ཞིག་ག་ཞིག་ཟ་ཐུང་མེད། ང་ད་ཡིན་ན་ཉོ་ས་ད་བས་ཤེས་ནི་ས་དེ་ཀ་མ་ཡོད་རིན་པོ་ཆེ་ད་ཁོང་ཚོ་ད་ར་ལེན་གི་ད་ཡོད་ཅང་པོ་དེ། ཇིང་ཇང་ཇང་སིཤ། སུམ་སུམ་གཅིག་པ་ཆགས་སོང་། སུམ་སུམ་ས་ས་ཡོང་བ་ད། ངས་ལག་པ་སྟེང་འཛུགས་ཅང་བྱས། ང་འཛུགས་པའི་ཤེས་ར། ད་ཅི་ཟ་མ་ཤེས་ད་ཟ། ད་ཟ་ཤི་ཟ་ཤི། ཨ་ནི་བྱས་ཤི་ད་ངས་སྐོར་ར་གཅིག་ར་ཁོས་ལམ་སང་བདམས་དགོས་ད། ཨ་ནི་བྱས་ཤི་མ་ཅང་པོ་ལྟ་དེ་འདུག་ཨོ་ད་ཀྱི་མ་ནས། ང་འདི་ལིམ་བུ་རེད་པ་ཀ་ལིམ་བུ་རེད་ད། ང་འདི་ཞིམ་པོ་འདི་ནི་ཧ་ཡོད་བོད་ཤི། ལིམ་བུ་རེད་གེ་རན་ཊི་ལིམ་བུ་རེད། ཨ་མ་མེ་ཨེ་ཕོན་མི་ལོག་ནི། པ་པ་ཨེ་ཕོན་དེ་ཏིང་ཙར་ཤ་ད་བབ་རྒྱུ། ཨ་མ་པ་སྐད་ཆུང་ཀྱ། ཨོ། ད་གསུམ་གསུམ་གཅིག་པ་ད་ཁོ་ད་འདི་འཛིན་གྲྭ་ཚོ་བར་སྐད་ཆུང་ཀྱ་ལ་སྟ་ཁོང་འདི། ང་རང་གཉིས་གསུམ་གསུམ་གཅིག་པར་ད་ལེན་གི་ཚོ། ད་ཧ་ས་འདུག་ཁ་དེ། འགོག་པ། ངོ་འགོག་པ་གམ་དུ་འགོག་པ་འགོག་པ་རེད་ཤག་ཐར། མོ་ཡག་ཀྱང་ཁྱེད་ཞུ་རུ་ང་འདུག་འགོག་པ་དགོས་ཡོང་། ནག་པོ་སུ་ཡོན་ཆེ། ཁག་ཏི་ཚོ་མ་ཆེ། གཉིས་ལ་རེད། ཨ་ནི་ང་དང་པོ་ད་གར་ཁྱེད་སོང་བཙོང་ཁྱེད་དང་པོ་ཡག་པོ་ཁྱེད་སོང་ད་གསུམ་གསུམ་གཅིག་པ་ད་ལེན་ཡོང་ཡིན་ད་གཉིས་ལྷག་ཤག་ད་ད་ཡག་ལེན་འདུག་ཨིས་ཀོ་ཟས་ཏི་སུ་གུ་པ་པ་ཏི་ཐུག་པོ་སུ་ཡོང་འདུག་ད། ཅེ་ལེན་ཇི་དེ་ང་ཚོ་མཐོང་མ་སོང་ད་རེ་སུ་གང་ཅིག་ཨ་གོ་དེ། ཏིས་ཏེ་ལེན་འདུག་ང་ལམ་སང་སླེབས་ལོ། ཁོ་མོག་མོག་ཟ་དེ་ཤི་བར་ལོ། ད་མི་མི་ཤི་མོག་མོག་ཁོ་ཁོ་ཉིན་ཅིག་ཨེར་ཕོན་ཉིན་ལ་ཟ། ཨ་མ་ཨེ་འདྲ་ད་གི་མིག་མི་འགྲོ། ཅི་པུ་ཤ་ཤ། འོ་དེ་ཁེབ་སང་ར་སྟིས་ཀ་ཟས་ར་ཟས་ཡག་པོ་ཞིག་ཤེས། དགའ་ཆ་དེ་འདྲ་ཁ་ཚུགས་ཕ། འདི་ཞིམ་མོ་འདུག་མཚམས་མེད་ལ་ཞིམ་མོ་འདུག་དེ་ནང་ལ། དགོན་དུ་ལེན་གི་ང་ལས་ཨོ། ད་ནི་ངོ་མ་ས་མོ་ཁྱོད་ཚོ་བསྟན་པ་ཀེམ་ར་ནང་པགས་པ་ངོ་མ་ས་ལེན་གི་ཚོ། ཡ། ད་གསུམ་གསུམ་གཅིག་པར་ད་ལེན་གི་ཚོ་ལོ། ད་ཁོ་ཡ་སི་ཏི་ཟེར་ར་ཡིན་གྱི་ཆུ་ཚོད་ཉི་མ་ཆེན་པོ་འདི་ཆེ། ང་རང་ཆུ་ཚོད་མ་འགྲོ་མེད་ད་ལེན་གི་ཚོ་ཁོ་ཨེར་ཕོན་དགོས་ལ་ས་ད་ཨོན་ལན་ཀ་ལ་སི་ཨོན་ལི་ཏེ་བ་དྲན་པ། ཨོན་ལི་ཇིང་ཇང་ཡོ་སིཤ་ཇིང་ཇང་ཡོ་སིཤ། ག་རུ་ཁྲི་ཆ་ཐོར་ཁྱི་ཐུར་ནི་མོ་ཤུ་ལེན་གི་ཚོ་ཞེ་ན། ང་ཁོ་ཞེ་མ་ངའི་ལག་པ་དེ་ང་སྒོ་རྒྱབ་བེ་ན་མ་ཤི་ཡ་ད་ཤོད་ད་ཁྱོད་ང་སྒོ་ར་རྒྱབ་ཟེར་ཡ། ད་ང་མོ་ད་ད་རི་ལེ་ལོ་ཆ་ཤི་ཡ། ཁ་ཚ་དེ་ངས་ཤིམ་ལ་མི་ཤེས་ཤི་དེ། མའོ་དེ་དེ། ད་ང་ལེན་པོ་རུ་ཤོར་ངས་ཉག་རེད། དེ་དེ། ཨིན་དི་ཅང་པོ་དེ་ངས་ལ་ས་ཁོ་དེ་མིག་དེ་དེ་ཤི་ན། ཤིམ་ལ་མི་ཤེས་ཤི་ལུས། ད་ཟ་འོན་དེ་ལས་ཤིམ་མེད་འོན་དེ། མའོ་དེ་ཤིམ་མེད། མའོ་དེ་ལུག་དང་མོ་དེ། ཚ་མེད་ར་འོན་དེ་ཤིམ་མེད། འོན་དེ། ཡ་ད་ས་ཤིམ་མེད་ད་ཡོད་ར། ཤིམ་མེད་མའོ་དེ་ད་ང་མོ་རུ་ཁྱེད་ཚོ་ཏུ། ད་ཁྱེད་ཁ་ཚ་བོ་ཟ་ད་ང་མོ་ཟ་ར་ཟ་ཁྱེད། ཁ་ཚ་བོ་ཡོད་ཡོད་ང་མོ་ཡོད། ཁྱེད་ས་ར་ཟ་ཁྱེད་དེ། གྲོགས་སྨྱོན་པར་ཤར་ནས། ཀྱེ་ང་དེ་གྲོགས་འདྲ་མི་འདྲ་ལས་ག་ཅག་འགྲོ་ག་ཅག་འགྲོ་ད་ག་རེ། ཨ་དེ་རབ་ད་ཅི། ཅེ་ལེན་ཇི་དེ་ག་འདྲ་འདུག་ལྷན་རྒྱས་ཚོ་ཀོ་མེན་ནང་བྲིས་ཡ་རོགས་སྐུ་མཁྱེན། ཡག་པོ་བྱུང་སོང་ཡག་པོ་བྱུང་མ་སོང་། ག་ག་ཅི་ག་ག་ཅི། ཅི་ནུ་ཙམ་ཞིག་ཨང་ཨང་འདི། ངས་ནག་པོ་སུ་ཡོན་འདི་ཡོད་ར། ཚ་ན་ཡག་པོ་ག་འདུག་ཆུ་ཁ་ཨོང་ཐོང་། འདི། ཇིང་ཇང་ཇ་བའི་སུཤ། ལེ། འདི་ལྟ་ས་འདི་ལྟ་ཞིག་ཀུ་ཅོ་ལྟ་འདི་ཤི་ན་གི། ད་ཁྱེར་ས་ད་ང་ཤི་ཤི་གཅིག་པ་ཆགས་སོ་ཀྲའི་ཆགས་ད་ལ་ཇ་ཇི་དུ་ནུ་ད་སར་པ་རའི་ཛི་ད་དེ་ཉེ་བ་དེ་སུ་ལ་ལྟ་རེ་ལྟ་རེ་ད་ད་དེ་ས། ཉོ་སོང་ལྟ་བུ་མ་རེད་ད་ཟེར་གྱི། ད་ལིམ་བུ་རེད། མ་ནི་ཟེར། ངས་ད་ལིམ་བུ་རེད་ལིམ་བུ། ལིམ་བུ་ད་ང་ཤི་ཤི་གཅིག་པ་ཆགས་ས། ལིམ་བུ་ཡང་ང་སེའུ་ཇོ་ནི་གོ་པག་པ་དེ་ལྗང་གུ་དེ་རེད་ར་གོ་མི་ཤེས་རེད་ལྗང་གུ་དེ་ད་བེད་ཁོར་ཕོ་ལྟར་གི་དུ་ཤེས་ས་རེད། ད་ཟ་རེད་ཅེ་ལེན་གི་ཚོ། དེ་དེ་ད་དེ་ད་ལོ་དེ། དེ་ཁོ་དེ་ཨ་མ་གི། ལིམ་བུ་པགས་པ་བེ་ཆེ་རེད་ད་དེ་ཕོ་ནང་མ་ཚང་མ། འདི་ལ་ཟེར། ཨ་ནི་ང་ཅ་ལེན་ཇུ་ར་ནི། ཁྱོད་འདི་ཟེར་རེད་ད་ང་། ཉིན་རེ་ཡག་ཅིག་ལས་ཡོད་ར་ར་མོ་ཡང་ཕོ་བ་བུར་དོ་ཡ། འོན་ཏེ། ང་ཆོས་མེད་རྒྱུ་ན་རོ་རེད། འདི་ཅི་ཙེ་ཅིག་པོ་ཅིག་ལ་ཨིན་དྲུ་རྒྱུ་རུང་འདི་གས། ད་མ་ས་མ་ས་མ་ཤ་ཤ་ཤ། ཤ་ཤ་ཤ། མ་ས་མ་ང་ཁ་ལ་ད་ང་ཤི་འདི་ལྗང་གུ་འདི་ཕོ་ནས། ཕོ་ཡོད་དུ་བྱས་ནས། ངས་ད་ཀྱང་ཅིག་ད་ཁ་ལ་ཁོ་ཡ་ཡོད་ཏིག་ས་ཤ་ད་ཅི་འདུ་ཡ་ཅི་ད་ངས་ད་ཅི་མེད་ད་ཡ། འདི་ལྗང་གུ་འདི་གས། མོ་རེ་རེ་ཟ་བཅུག་བསམ་ད་ཇ་ཇི་དེ་རེ་ངས་ཏིག་རེ་རེ་བསམ་ད་ང་ཟ་ཐུག་ས་སུ་པུ་ར་ད་ཁོ་ཡ་ཇ་ཇི་རུ་འདུར་ཆུ་ཤི་ར་ཅང་ཁྲོད། ད་མོ་རང་ཤར་ཟེར་འོན་ཅེ་ཡིན་ནས་ད་འདི་ན་ཉེ་བ་དེ་ལ། འདི་ཟ་བཅུག་ཡ་མེད་མོ་འཇུ་ཡང་ཕོ་བ་ནི་རེད་ཟ་བཅུག་ཡ་མེད་སུ་ཡན་དེ་ཟ་བཅུག་ཡ་མེད་ར། ཨ་ནི་ག་ཇ་ལི་ཅི་འདི་གོ་ཡ་ད། ཇ་ལི་ཅི་འདི་ཡོད། ད་ཡིན་ན་དེ་ཤོད་མེད་ར་ཡ། ད་ངས་ཡང་མོ་རང་ཁྱོད་ཚོ་མདུན་བརྩེ་བ་ཚ་ཐུག་བྱེད་ཡ་སྐད་ཆ་མ་རེད་ར་ཡ། ན་ས་ན་ན་ས་ན་ཆོ་ག་རེད་སྡུག་པོ་ང་གཉིས་ཆ་མྱང་ཡ་ར་ལྷན་རྒྱས་ཚོ་འོང་གི། ཡིན་ན་ཅ་ལི་ཅི་མིན་མིན་ཅི་གཏི་མུག་ད་ཡིན་ན་བྲོ་བ་ཡོད་ར་ཧ་གོ་ལ། འདི་གཉིས་ལོང་གེ་མ་ཤུ་ལ་མོ་ཕོ་བ་ནད་པ་ཟ་བཅུག་ཡ་མེད། ད་དེ་བཙོང་རྗེན་པ། ཁག་ཏི་ཚོད་མ་རྗེན་པ། སྒོག་པ་རྗེན་པ། ཨིན་ཅིས་དེ་ད་མོ་ཁ་ཡག་ས་རེད་མོ། ང་ཤོར་ཁ་ཆེ་ན་ང་འདི་ཟ་དུ་ད་འོར་མ་དེ་ཏུ་རི་ཁྲི་མ་འགྲོ་འདུག་ཡིན་ན་མོ་འདི་ཟ་རི་ག་ད་ཞིམ་པོ་རོ། ད་འདི་གསུམ་ཟ་རེད་ཅེ་ལྷན་རྒྱས་ཚོ། ཡ། འདི་ད་འདི། ཁག་ཏི་འདི་ཕོ་བ་གནོད་གོ་མ་རེད། ཕན་གོ་རེད་ཕལ་ཆེར། ངས་ཟ་འདི་གསུམ་ཟ། ཨ་ཆོ་མི་འདུག་འདི་ནང་ང་སི་པན་སྐད་ཆ་ཟ་དུ་ཟེར་མང་ཡ། སི་པན་སྐད་ཆ་དེ་ཡང་ཕོ་བ་དཔེ་སྡུག་ཅག་སི་པན་དང་ལྡན་པོ་ཞིག་ཏོ། འདི་གོ་ད། ཟ་མ་བཏང་གི་ད་ཧོ་ཡ་ཁ་ལ་ན་འགྱུར་མོ་ཡོད་རེད་དེ་ལས་རེད་འདི་ཟས་ཅི་ར་མ་ཚེ་འདི་ཟས། ཡང་ན་མེད་ན་ཨ་ནི་ཆུ་ར་ལྷན་རྒྱས་ཚོ་ངས་ད་འདི་ཤ་ད། དེ་ཏོ་བཙོང་རྗེན་པ་ཁག་ཏི་རྗེན་པ་སྒོག་པ་རྗེན་པ་ཅིས་རྗེན་པ་ངེད་ཀྱི་དེ་ར། ཨེ་འདྲེ་ཏོ་ཨམ་བལ་ཏོ་མ་འདོན་ར་ག་བ་ལ་ཁེ་ན་མོ་ཟས་གཅིག་ཟས་ཆུ་ར་དུས་ཚོད་ཉུང་བ་བྱས་ཅི་ཏོ། ཨོ་ཨམ་བལ་ཏོ་མ་ཀླེ་མ་དེ་ས་མ་གོ་ལ་མ་གུམ། ཨ་མ་ཅིས་ཁེ་སི་ཤི་ག། ཅིས་དེ་བས་འདི་མ་ད་ད་ཀ་ཅག་ད་བ་ད་ད་ཅི་མ་ཡོད་ཚོ་དོ། ཨ་འཇམ་བཙོས་སམ་ཅི་ཡོད་ཕེ་ན་མའི་ཀྲོ་ནང་བཙོས་བཙོས་ཡོད་ཅི་བཙོས་སམ་གྲོ་དྲི་མ་ལ་ཡི། ཅིས་ད་ལེ་རོ་ཅི་ཀུ་ཤི་དེ་དེ་དྲི་མ། ཀ་ཅག་ཟ་ཐུབ་མི་འདུག་ཀ་ཅག་ད་ང་ཡི་ཟ་ཐུབ་མི་འདུག་དེ་དྲི་མ། ད་ཁར་སོ་རྒྱན་ཟེར་རོ་མ་ཤི། ཀུ་ཤི་ཧེང་གི་ཚོ། ཨོ་ལོ་ལོ་ད་མཆོད་ཁང་དང་ཉང་ཀུ་ཤི་ལེན་གི་ལྷ་ཚང་མ་དགོན་ད་ལས་ཀུ་ཅུ་སུམ་ལེན་གི་ཚོ་ད། དྲི་མ། ཨོ། ཡོད་ཤི་ད་འདི་ཀོ། ཨུ་ན་ཚོ་ཕྱི་རུ། འདི་ན་ཀུ་ཅི་པེ་རམ་པེ་ཤུ་ཁག་ཏི་ཡག་ཀྱང་ཀ་འདི་ཀ་ཅི་ས་དུ་མ་འདི་དྲི་མ་འདི་ཤིན་སོ་འདི། ཨ་འདི་ས་དུ་རི་ཀར་ས་ས། ཀུ་ཅུ་སུམ་རེ་འདི་ད་འདི་ཆེན་པོ་འདི་ད། ད་ད་མོ་ཆེ་ལེན་ཆེ་ལེན་ཡོད་ལེ་ཡོད་དོ་ད་མ་རེད་མ་རེད་མ་རེད་འདི་ད་ཀ་ཅ་ཀ་ཅ་ཀ་ཅ་ངས་ཚོད་ཙམ་ཞིམ་པོ་ཡོད་རེད། ལེན་གི་ཚོ། ཨུ་དྲི་མ། ཡ་དེ་མ་ས་ད་འདི་ང་ཁག་ཏི་ས་དུ་གི་འདི་ཡོད་དོ་ང་ད། དྲི་མ་ཉོས་ལེན་གི་ཚོ། ཏིག་ས་ས། ཏིག་ཅིག་ངེས། ཨ་དེ་འདྲ་ཀུན་སྤྱོད་གསུམ། དེ་འདྲ་ད་ཀུན་སྤྱོད་གསུམ། ལྷན་རྒྱས་ཚོ་ཡོན་ཏན་ད་ཞིག་ཟླ་བ་ཏུག་རེ་རེ་དྲི་མ་གཙོ་བོ་མེད་ན་གེ་སོ། དྲི་མ་ཞིམ་པོ་འགྲོ་ཞིག་ཚོར་གི། མེ་ཡོད་གི་ངར་པ་དུ་ཀུན་སྤྱོད་གསུམ། ཨུ་ལོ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 ་རེ་ཞིག་ད་ཐོབ་ངེས་ང་རང་ལྷན་རྒྱས་ཚོ། སར་པ་རའི་ཛི་དེ་ལ་ཡོད་རེད་ཅེ་སར་པ་རའི་ཛི་དེ། ཨུ་ཨུ་ཨུ། ཨོ་ལྷན་རྒྱས་ཚོ་དེ་མོག་མོག་ཤ་གི་མོག་མོག་ཤ་གི་མོག་མོག་རེད་ཅེ་ལྷན་རྒྱས་ཚོ་དེ་ཐོབ་ངེས། ང་རང་ཐོབ་རེད། ད་མོ་དེ་ཤོར་གྱི་འོ་འདི་ས་དེ་ར་ཟུར་ལ་ང་དེ། རྫིག་པོ་ཅི་ནི་ཟེར་ད་ངེས་དོ་ལྷན་རྒྱས་ཚོ། བླ་མ་བླ་མ་སངས་རྒྱས་བླ་མ་ཆོས་ཀྱི་སྐུ་བླ་མ་ཐམས་ཅད་མི་དྲན་པ་བླ་མ་རྒྱན་དུ་རིན་པོ་ཆེ་སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ། དགོང་དག་ཕའི་ཨོན་ལན་ཚོགས་དེ་རང་ཞེ་ན་ཅེས་ང་ར་ཐོབ་ར་ཨེག་སའི་ཊིང་ཡིན་དོ། དེ་ལྷན་རྒྱས་ཚོ། ཇུ་སི་ཇུ་སི། ས་འདི་ད་ཡོད་མ་ད་ཇུ་སི་འགྲོ་ད་ཡོད་ན། ཤ་མོག་མོག་ཨ་ཞིམ། དྲི་མ་སྣུམ་སྣུམ་དྲི་མ་སྣུམ་སྣུམ་ཟ་ཡ་མ་དྲི་མ་སྣུམ་ལ་ཟ་ཡ་མ། དྲི་མ་ལ། ཁ་རྒྱག་གི། ཁ་རྒྱག་མོ་དྲི་མ་ཅི་ཞིག་ཡོང་། མོག་མོག་དྲག་ལ་འདི་ཅིས་དོ་ཉེ་དེ། ཁ་རྒྱག་ཡིན་ཁ་གསུམ་བསྡད་མ་དེ་ནི་ན། ཁ་ཅིག་ཟ་ཡ་གོ་རེད་མ་རེད་སྐྱིད་པོ་སྐྱོ་རྗེས་སུ་སྐྱིད་པོ་སྐྱོ་རེད་འདྲི། ཨ་མ་ཤོར། འདི་ཟ་ཐུབ་ཡ་མ་ཟེར་གི་ཚོ། མ་ཤོར་སོང་ཞིག་ཅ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 ིག་ང་ཐོབ་སོང་ལེན་གི་ཚོ། ཨ་ནི་ད་རིང་ཉིན་དུ་ཨེ་འདྲ་ཅིག་རེད་ར་ལེན་གི་ཚོ། ཨ་མ་གི། ཨ་ནི་ཚང་མ་ཐུགས་སྤྲོ་ཡིན་རེ་བ་ཡོད་ར། ཨ་ནི་དམིགས་བསལ་གྱི་ད་ལ་ད་དུས་ཚོད་དུས་ཚོད་དུས་ཚོད་འདི་ལ། ཚང་མ་སོ་སོ་གཟུགས་པོ་ལྕགས་པོ་བྱེད་རོགས་བྱེད་ལེན་ལེན་གི་ཚོ། སེམས་པ་གུ་ཡངས་བདེ་རོགས་གནང་། སེམས་པ་ལྷོད་ལྷོད་བྱེད་དེ་ཅི་ད་ནི་ན་ཚ་ཞེ་ན་ད་སོ་ར་ཡིན་ནས། ཁ་ནས་ལས་ད་ལས་ལོ་ཡོད་ར་ཡིན་ནས། ད་ཡིན་ནའི་ད་ཁ་ལོར་ད་ཨེ་འདྲས་བྱེད་ཡོད་ནི་ན་ཚ་ད་སླེབས་ཚར་དུས་སྙིང་རྗེ་རང་བཞིན་མེད་སེམས་ཁྲལ་དང་དངངས་སྐྲག་སླེབས་འགྲོ་འདུག་ཡ། ཡིན་ནའི་ཡང་ད་དུས་ལབ་ཡོད་ར་ཚང་མ་སེམས་པ་ལྷོད་ལྷོད་བྱེད། ཨ་ནི་ཕྱི་ལོགས་ཐོན་མ་ཁོ་ན་ཡག་ཤོས་ར་དྲང་པོ་ཞུ་ནང་དེ་ཆུ་ཁོལ་མ་བཏུང་དགོས་ན་རེད། ཨ་ནི་བུད་མེད་རྩ་ཆེན་པོ་རིན་ཆེན་རིལ་བུ་དང་བརྩོན་འགྲུས་ཟླ་ཤེལ་དང་ག་རེ་མཆོད་དགོས་ན་འདི་ཚང་མ་མཆོད་རོགས་བྱེད་ལབ་ཞུ་ཡས་ར། ཨ་ནི་ཚང་མ་ཁ་རས་དང་ག་རེ་གྱོན་གྱོན་རོགས་བྱེད། ཨ་ནི་གཙོ་བོ་དེ་ནི་ང་ཚོ་བརྙན་ཐུང་ལ་རྒྱབ་སྐྱོར་གང་མང་མང་གནང་རོགས་གྱིས་ལབ་ཡིན་རོགས། འདི་དྲན་པ་བརྗེད་འགྲོ་འདུག་འོ་འདི་དྲན་པ་མ་བརྗེད་རོགས་གྱིས། གཞན་པ་ག་རེ་བྱིན་གྱིས་ལྷན་རྒྱས་ཚོ། འོ་འདི་ལབ་ཡིན། ཡ་ལྷན་རྒྱས་ཚོ་ཨ་ནི། མ་ལ་མ་ཞུ་བས་ད་འགྲོ་ཚོ་ཉོབ་ཅི་ཡག་འགྲོ་ཡོད། འོ་འདི་ལབ་ཡིན། ཨ་ནི་ཚང་མ་བརྙན་ཐུང་ཐུགས་སྤྲོ་ཡོད་རེ་བ་ཡོད། ཨ་ནི། སྐུ་མཁྱེན་ནམ་རྒྱུན་ནས་དགའ་རྟགས་དང་ཀོ་མེན་ཊི་དེ་གང་མང་མང་སྤྲད་རོགས་གྱིས་ལབ་ཡིན། མོ་ད་འདོད་དེ་ཅི་ཟ་དེ་རེད་ཉེ་བ་དེ་ད་འདོད་ཁྱིན་དེ་བཞག་བྱས་ལྷན་རྒྱས་ཚོ། ཨ་ནི་ཐུགས་སྤྲོ་ཡོད་རེ་བ་ཡོད། ཨ་ནི་རྗེས་མ་བརྙན་ཐུང་མཇལ་ཆོག་ལྷན་རྒྱས་ཚོ། ཤུགས་ལྡན་ཇག་གོ་སྐུ་ཚེ་ལྕགས་པོ་གནང་རོགས་གནང་། ཨ་ནི། ཚང་མ་ཟ་སོང་བ་རེད་བ། ཨ་ནི་ཡིན་ད་ང་གཉིས་གཅིག་གཉིས་གསུམ་བོད་རྒྱལ་ལོ། རྡོག་རྩ་གཅིག་སྒྲིལ་ཡིན་ད་ལྷན་རྒྱས་ཚོ། འོ་ལགས་སོ། ཐུགས་རྗེ་ཆེ་གནང་ཚང་མ། དེ་གཟིགས་མོ་གཟིགས་ཚང་མ་ཐུགས་རྗེ་ཆེ། གཟིགས་མོ་གཟིགས་པ་ལ་དུས་ཚོད་བཏང་བ་དེ་ལ། ཐུགས་རྗེ་ཆེ། བཱའི་བཱའི། ཨ་མ་སྐྱུག་ཟེར་ཤིན་སྐྱུག་ཟེར། སྐྱུག་ག་སྐྱུག་ག་མ་སྐྱུག་ག་ཟེར། སྐུ་གཟུགས་གསུམ་ག་ དྲི་མ་གདོང་ཉིད་ནི།